सबको बराबर नमस्ते। आप सब ཁྱེད་རང་ཏོག་མ་སྟོག་བོད་རིགས་སྤུན་ཟླ་རྣམ་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཤར་རེད། ཨ་ནི་ད་ད་རེས་དགའ་ལྡན་ལྔ་མཆོད་ཀྱི་ཨ་ནི་ཐུག་པ་རུ་ཅིག་བཟོས་ཏེ་ཡོད་རེད། ངས་ཁྱེད་རང་ཚོ་སྟོན་དགོས་རེད་བ། ཨ་ཏེ་ཤེ། ཅིག་ཤེས་དང་ཕོག་ཐུག་འདི་ག་ཅིག་དེ་སྟོན་དང་ཡང་བསྐྱར་སྟོན་དང་། ད་ངས་རིལ་རིལ་བཟོས་ཡོད་ར། མོ་གིས་འདི་བཟོས་ཡོད་ར། འདི་ཁོས་བཟོས་རྒྱུ་མ་རེད་ད། ང་ཨ་རེ་ང་རེ་གཅིག་པུ་བཟོས། འདི་ཁྱོད་རང་གཅིག་པུ་བཟོས་རེད། ངས་ཧ་གོ། ངས་ཁོ་རང་བཟོས་ཡོང་འདུག་ཅིག་ངས་བཟོས་ཡིན་ལབ་མེད་ད་ཝེ། ངས་འདི་ན་རྡོག་རྡོག་བཟོས་རེད། མོས་འདི་བཟོས་ཡོད་རེད། ད་ལ་མོ་འདི་ཁོ་རང་བཟོས་རྒྱུ་ཡིན་འདུག་ཅིག་འདི་མོ་རང་གིས་བཟོས་རྒྱུ་རེད། ངས་བཟོས་ཡོད་མ་རེད། བདེན་པ་རང་རེད། མོ་རང་རང་གིས། ངས་མགོ་ལ་ཞིག་ན་ཚ་རེད། པུ་ར་ཟིན་དེ་ཤི། ཟིན་དེ་མི་འདུག་ཟིན་དོ་དེ་ཐུང་གུ་ད་ཡོད་ན། དང་པོ་ནི་དོ་མེད་ཡོང་ཞིག་ན་ཚ་ཞིག་དགའ་ལྡན་ལྔ་མཆོད། ཐུག་པའི་བག་ཐུག་ག་རེ། སྐྱོ་ད་དགའ་ལྡན་ལྔ་མཆོད་ཐུག་པའི་རྩེ་ལ་ཡོད་ས། ཐུག་པ་བག་ཐུག་ཁོལ་མའི་ནང་ལ་ཡོད་ས། མྱ་ངན་ཐུག་པ་ལ་འོ་ར། ངས་མ་མྱ་ངན་ཐུག་པ་ལ་ད་ཧ་གོ་མི་འདུག་ཤེས་སུ་འགྱུར་བ་མང་པོ་བཏང་གི་འདུག་ཨ་ནི་ཁོ་ར། འདི་སྐྲབ་སོ། ཁོ་ར་པ་ཏ་ལ། ངས་མ་ཡིན་ན་དེ་ག་རེ་དགའ་ལྡན་ལྔ་མཆོད་ལྷ་དེ་མིང་དྲན་པ་ཅིག་ལ་ཐོ་ལ་བཞག་འོ་དེ་སྐུ་མྱ་ངན་ལ་ཕེབས་ར། འདི་གི་འོ་རྗེ་ཙོང་ཁ་པ། རྗེ་ཙོང་ཁ་པ་སྐུ་ཞིང་ལ་ཕེབས་ར། འོ་དེ་གི་མྱ་ངན་ཐུག་པ་ཡིན་ལབ་འོ་ད། ད་ཕྱིས་སུ་གང་ལབ་ཡིན་ན་ཧ་གོ་མེད་ད་ཡིན། གཅིག་པ་རེད། འགྱུར་བ་མང་པོ་འགྲོ་གི་འདུག་སྔོན་མ་སྔོན་མ་ལབ་རྒྱུ་དེ་ཚོ་པུ་ར་མ་རུ་ད་ཡང་ལོགས་ཀ་ཆགས་ཀྱི་འདུག་གཅིག་པ་འགྲོ་རེད། ང་ཚོ་འོན་ཏེ་ལེགས་རེད། ང་ཚོ་ཕ་མ་འོན་ཏེ་ལེགས་རེད། ཤེས་ས་ཁོང་ཡིན། དེ་རྐང་འདི་ད་བག་ཐུག་བཟོ་དགོས་རེད་ལ། ད་ལའུ་ད་ལབ་ལོ་ད་པུ་ར་ཐུབ་ཚ་ཡིན་པ་ཤ་ཤེ། འདི་ཐུག་པ་བཟོས་ཨ་ནི་སེ་ར་ལ་འགྲོ། སེ་ར་ལ་ཡོད་སྙིང་ལྟད་མོ་ཆེན་པོ་ད་ངས་མཆོད་མཇལ་འགྲོ་གོ་མ་ད་ལོ་ལྟ་བ་འགྲོ་གོ་ར་ཡ། གཅིག་པ་ད་མཆོད་མཇལ་འགྲོ་གོ་རེད། མཆོད་མཇལ་ལ་ན་ཧུ་ལ་ཏེ་ཤེ། ཧ་ལོ་ལ་ཧ་ལོ་ལ། ཨེ་ཐོ་ར་པ་ཏ་ལ་ཀར། ང་ཏེ་ཤེ། མཆོད་མཇལ་ལ་ན་ཧ་ལ་བ། མཇལ་ཁ་འགྲོ་གོ་ར། ང་ཚོ་ནང་ལོགས་འཇིགས་མེད་པར་གྱི་བི་ཌིའོ་གཅིག་པོ་ཕྱི་ལོགས་ལ་འགྲོ་ཡ། ཕྱི་ལོགས་མཇལ་ར་ཨ། གློག་དེ་ཚོ་ཚང་མ། གློག་དང་སྐུ་དེ་འདྲ་ཡོད། སྐུ་ཡོད་བསམ་ས་དྲན་པ་བྱས་ཤག་སྐུ་མཐོང་ཙམ་ལ་ནང་ལོགས་འགྲོ་ན་མི་འདུག་ད་ཕ་ལིག་ར་ཧ་གོ། སྟོན་གོ་ལ་ཕ་ལིག་ར་རྒྱག་ཚེ་གོ་ར། ཅམ་ཚ་བོ་བྱས་ནས་སྟོན་འོང་ཡིན་ཁྱོད་ཚོ་ལ། མ་རེད། ད་འོན་ཏེ་རེད། ཨོ་ཀེ་གའི་སི། ཨ་བི་ད་ལྟ་འདི་རུ་བཟོས་འདི་ཡར་ད། འདི་བཟོས་ཚར་ཨ་ནི་ནང་ལོགས་ལ་ཤ་དང་སབ་ཇི་དང་པ་ལག་པེ་ཙེ་ཚང་མ་གཏུབ་ཚར་རེད། མོ་གིས་གཏུབ་རེད། ལོ་འདི་གའི་ཚ་ཚང་གཏུབ་ནི་མོ་རང་རང་རེད་ཡང་མ་རེད། དང་པོར་ལས་ཡང་ངས་གཏུབ་མི་ལེགས་རེད་བསམ་རེད་སྙིང་རྗེ། མ་རེད། འོ་འདི་གའི་ཚང་མ་མོ་རང་བྱས་རེད་རོ། ཨ་ནི་ཧ་ཡང་ནང་ལ་ཆུ་ཚ་བོ་བསྐོལ་ནི་མོ་རང་རེད། དེ་རིང་ང་འདི་རིལ་རིལ་མི་འདུག་བཟོས་མེད། ཨ་ནི་འོ་འདི་རུ་བྱིན་རོ། ཨ་ནི་ཤུ་རུ་སྟོན་གི་སྟོན་གི་ཆོག་བག་ཐུག་ཆུ་ནང་བླུགས་ར་བཙོས་བྱས་ར་འོ་འདི་ཚོ་སྟོན་ཡིན་པས། འོ་འདི་ཚོ་སྟོན་དགོས་ས་ཡ་ཡིན་ད། ཨ་ནི་དེ་རིང་ང་ཚོ་བག་ཐུག་ག་འདི་བཟོས་ཡོད་མ་རེད། བཀྲ་ཤིས་ལ་ཡ་གཅིག་གཟིགས་དང་གཟིགས་མོ་གཅིག་གད་མོ་གཅིག་གད་དང་། ཡག་པོ་བྱས་ནས་གད་དང་། གད་མོ་འདི་ལ་ཤོད་ཡ་མེད་ན་མི་གོང་ལ་ཟོག་ཐལ་མེད་ན་མི་འདུག་ཨ་ནི་ཁ་ཤོར། ད་འདི་ལ་ད། གད་མོ་གཅིག་ཤོད་ཡ་གཅིག་ལ་མ་རེད། ཡ་ཡ་ཨོ་ཁེ་གའི་སི། ཤོད་དུས། देखो अभी है ना, इसमें ये डालेगा ये सब। वो इसमें है, पैसे है, लबू है, श है। मूली है और मटन है। हाँ गाइस, अभी ये डो जो है ना, ये रेडी हो गया है इसमें। हो गया ना अभी। अभी खत्म हो जाएगा ना पानी, भगोनी में, पतीली में, भगोनी में, हाँ, उसमें फिर हम लोग पूरा हाया ना ना खलास है वो जो है, ད་བཙོང་ཐུབ་དེ་ཤར་བ་བཙོང་ཐུབ། ཨོ་ཁེ། ཏུ་གི་ཏུ་གི་ཆོག་བཙོང་ཐུབ་ཚར། བཙོང་གར་སྟོན་དགོས་ཡ་མ་རེད་ཁ་ལང་། ཨ་བི་ད་བི་ཧ་ཡང་ཇི། ད་ད་ཆུ་ར་ད་སྣུམ་བླུགས་ཡར། མ་ས་ལ་ད་ཚ་མིག་སི་བཏང་བར་དེ་ལ། ཚང་མ་A to Z། མིག་སི་བཏང་ནས་ནི་མོ་རང་རེད། བཀྲ་ཤིས་གཡང་འཛོམས། སྣུམ་བླུགས། སྣུམ་བླུགས་ས་ག་ནས་སྙིང་རྗེ་མོ་ཡོད། གི་ལཱས་ནང་ལ་རེད་ཤག་स्वाद के अनुसार नमक और मसाला, ཚྭ་དང་མ་ས་ལ་ཚང་མ་བླུགས་ཤག་ अब इसको हिलाएगा अच्छे से। और अच्छे से उल्टा जितना मसाला ཚང་མ། འདི་ཧ་ཡང་འདི་ན་ཡར་བབ་དུས་ཚོད་ཡར་ཆུ་རེད་ད། ཆུ་རེད་བ། འདི་ན་ཚོ། འདི་ཧ་ཡང་འདི་ན་ཆུ་ག་ཅང་བླུགས་ཡ་རེད། ཤ་འདི་ཚོས། ཤ་འདི་ཚོས་ཡ་དང་ཨ་ནི་མ་ས་ལ་ཁོ་ཕི་གི་པགས་ཚོས་འདི་ཁོ་ཞིག་ཏུ་བཏོན་ཡ་རེད་ད། འདི་ནང་པ་ཚོས་ཀྱི་ར་ཁོ་དེ་མ་བཏོན་ཨེ། དེ་ལ་ཡང་རྒྱུ་མཚན་ཡོད་དང་ཡང་། ར་འདྲ་ཞིག་རྒྱུ་མཚན་ཡོད་རེད་ཡོད་མ་རེད། ཡོད་རེད། ཆེ་ནི་ཡོད་རེད་ལབ་ན་ཡོད་ར། ང་ཚོ་ཐུག་པ་བཙོས་ཀྱི་འདུག་ཁ་ཤས་ཐུག་པ་གར་པོ་ཆགས་ཀྱི་འདུག་ཐུག་པ་འདི་བཙོས། ང་ཚོ་ཟ་ཁང་ཐུག་པ་བཏུང་བ་འགྲོ་གི་ཟ་ཁང་ཐུག་པ་ན་ག་རེ་བྱེད་དགོས་རེད་ལབ་ན། ཨ་ནི་ཐུག་པ་འདི་ཆུ་འདི་བཙོས་ར། ཐུག་པ་འདི་བཙོས་ཆུ་འདི་བཤོས་བཞག་དགོས་རེད། འོ་འདི་འདྲ་བོ་ཅིག་རེད་བེད་སྤྱོད། འདི་ལབ་དུས་ཨ་ནི་ཐུག་པ་སླེབས་དུས་ཐུག་པ་ཁོ་ལོགས་ཀ་ཞིག་བཏོན་དགོས་ར། ཐུག་པ་འདི་ཞིམ་པོ་རོ་ཞིག་དང་ཤ་ཡི་ཁོ་ཅིག་རག་དགོས་ར། འོ་འདི། འོ་འདི་གི་ཨ་ནི་ཐུག་པ་ཞིམ་པོ་དང་ང་ཡི་ནང་ལ་འདི་བྱེད་ཤ་ལོགས་ཀ་བཙོས་ཡོད་ར། ཤ་ལོགས་ཀ་བཙོས། ཚལ་ཊ་མ་ཊར་ད་ག་རེ་བླུགས་པ་ཡིན་ན་བླུགས་དུས་ལོགས་ཀ་བཙོས་ར་ཁོ་རང་ཚོ། ཐུག་པ་བཙོས་རྒྱུ་ཞིག་དང་འོ་འདི་ཆུ་འདི་མར་བཤོས་བཞག་ཕ་གི་ཐུག་པ་དང་ད་ལྟ་ཤ་བཙོས་རྒྱུ་ཞིག་དང་འོ་འདི་ནང་ལ་ངས་ཀྱི་འདི་ནང་ལ་ཐུག་པ་འདི་བླུགས། ཨ་ནི་འདི་བཏུང་དགོས་ར། ཨ་ནི་ཐུག་པ་ཞོགས་ཀས་སང་ཉིན་ཞོགས་ཀས་འདི་ཇག་ཇག་གར་པོ་འདི་ཆགས་མ་རེད། ཐུག་པ་བསྙལ་ནས་བཞག་ནས་གར་པོ་ཆགས་མ་རེད། ཏག་ཏག་ཡོད་རེད། གལ་སྲིད་ཐུག་པ་འདི་ནང་ལ་ཌའི་རེག་ཐུག་པ་བཅག་འོ་བཙོས་པ་ཡིན་ན་ཁོ་གར་པོ་ཆགས་རེད། འོ་འདི་ཆེད་དུ་མ་ཡོང་བ་ཆེད་དུ་འོ་ཚོ་ཨེ་འདི་བྱེད་དགོས་མ་རེད། ཡ་འོ་འདི་རོ་ཅིག་ཡིན་ཡང་ཁྱེད་ལྟ་བོ་ལག་མེད་ད་ཡ། ཁྱེད་རང་ཚོ་གཅིག་ལྟ་ད་མ་རེད། ཨོ་ཁེ་གའི་སི། ད་འོ་འདི་ཐུག་པ་འདི་བཙོས་ཚར་སོང་ར། འོ་ཚོ་བཙོས་ནས་བཞག་ཡོད་རེད། ཨ་ནི་འོ་ཚོ་འདི་ཤོད་ལ་འགྲོ་ཡ་ཡིན་ད། ལྟད་མོ་ཞིག་སྟོན་འོང་ཡིན་ཁྱེད་རང་ཚོ་ལ་སེ་ར་ལ་བིའུ། ད་རེས་ང་ཚོ་ཡོད་ད། དང་པོ་པར་རིམ་པ་དེ་ལ་ད་ད་རེས་གཅིག་པར་གོ་མ་རེད། འདི་བྱས་ནས་པར་རིམ་པ་དེ་ནས་མར་ལིང་སྟོན་ཁོ་ར་ད་ལྟ་ནག་ཁུང་རེད་ད། ད་ལྟ་འདི་གའི་ས་ས་སོ། འདི་ནས་མར་པར་ར་འདི་བྱས་ནས་ད་ལྟ་ལྷ་སྟོན་ཁོ་ད། ཨོ་ཁེ་གའི་སི། འདི། ད་ར། འདི་ནས་ཚང་མ་ལ་ཡང་ན་པར་ཚར། ཚར་ད་འདི་ནས་པར་ཡོང་མར། མི་གེ། ཚང་མ་ཆུང་མེད། ཁ་ཁ་དེ་ད། ཨེན་གི། ཨེན་གི། ད་འདི་ནས་མར་ཚང་མ་ཆུང་མེད། ཁོ་ཁོའི་ད་སྦགས་བཙོག་ད་ཚོད་རུ་ད། ད་སྦགས་བཙོག་ཚོད་རུ་ད། ཚར་ད་ཡང་ན་པར་ཚར་ས། ཐུག་པ་དེ་ཁོས་ད་འོ་ཆ་ད། འདི་ཐུང་གུར་ཏེ། འདི་ངམ་ཇུས་ཐུག་གི་རྩེ་ལ་ཡོད། ཐུག་པ་ཚོད། ཁ་དུ་ཁོ་མའི་ནང་ལ་ཡོད། ཐུག་པ་ཚོད་ཚར་རེད་ར། ཚང་མ་ད་ཚོད་ཚར། འདི་ནས་བཞག་ར། ཨ་བི་སོ་བྱས་ཡོད། ངས་བཞག་ཡོད་ར། ང་ཚོ་སེ་ར་འགྲོ་ར་མ་ལིག་ར་ཐུག་པ་བཏུང་ཆོག་ཆོག་जूता གོན་འགྲོ་ཡིན་པ། अभी जूता पहनेगा, फिर ऐसा जाएगा। ओके गाइस, फिर दिखाएगा आराम से। སེ་ར་སླེབས་ཚར་ཡིན་པ། དེ་ཉི་ཁ་ཆོད་ནས་ཀ་དེ་ལོ་འདི་བར་དུ་ད་ངས་དེ་ནས་ཡང་སྟོན་གྱི་སྟོན་གྱི་ཆོག་མ་རེད། Let's go. འདི་སློབ་གྲྭ་རེད་ས། འདི་སློབ་གྲྭ་རེད། ད་ནི་སྦག་སྦག་བིའུ་དེ་ཚོ་ག་ལེ་ག་ལེ་འགྲོ། ཀིར་ཀིར་དེ་ཚོ། འདི་ནས་ཡར་ད། འདི་ནས་ཡར་འགྲོ་ན་ཡར་སེ་ར་བྱེས་དང་གླ་གཅིག་གི་བར་དུ་འདི་ནས་ཡར་འགྲོ་དགོས། འདི་ནས་ཡར་འགྲོ་བ་ངས་སྒྲུང་ཅིག་བཤད་འོ་ལ། ཉི་མ་དེ་ལ་ལམ་རིམ་གསུང་ཆོས་སྐབས་སུ་ལ་རི་རི་ཡ་ང་དེ་ལ་མ་བྱན་རྒྱུ་བ་སླེབས་ཡིན་པ། སྦག་སྦག་ཡོད་ར་འདི་གི་དུ་བ་དེ་ལ་རེད་ཡ། དེ་དུ་བ་ཅིག་ལ་རེད། ཧམ་ཅིག་འདུག་དེ་ལ། ཧམ་མཐོང་ཡ་མི་འགྱུར་རོ། འོ་འདི་གང་ལ་རེད་རེད་རེད། སྦག་སྦག་ཡོད་ར། ངའི་མགོ་སྒང་ལ་ཞོན་ཡ་ཅོ། སྦག་སྦག་ངའི་ཀ་ཊི་ཝི་ཨེས་རེད་ཡ། ཟ་ཟིན་ཊི་ཝི་ཨེས་ངའི་ཀ་སུ་གང་ཞིག་མི་འདུག་ཡ། མི་ལ་རོགས་པ་ཅི་ད་ལ་ཡིན་པ། མི་ལ་རོགས་པ་ཅི་ད་ལ་ཡིན་པ། འོན་ཏེ་རོ་ཅི་མི་འདུག་ཟེར། རྒྱ་གར་འདི་ཅིག་འདུག་ས་ལ་ལྟ་དུས་ཡ་ང་ལ་ཞིའུ་ཅིག་ཟ་ཡ་ཡོད་རོགས་འདུག་ཁོང་ཚོས་ལྟ་ག་ཅིག་ཟ་ཡ་ད་ཁྱེད་ཡང་མ་རེད་ར། ད་དེ་ནས་འདི་རོ་ཅི་ད་ར། དེ་ནས་ཡ་ཚོ་སློབ་གྲྭ་རེད། ད་འདི་སློབ་གྲྭ་ལ། ད་དེ་ནས་ཡང་ང་ཚོ་སེ་ར་བྱེས་ལ་འགྲོ་རོ། དེ་ནས་ཕར་སེ་ར་བྱེས་མོ་ཊ་ཞིག་འདུག་ད་འོན་ཏེ་ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ་སེ་ར་བྱེས། ད་སེ་ར་བྱེས་ཀྱི་དེ་ནང་ལ་མི་ཁ་ཤས་བསྡད་ཤག་ས་ལ། ཡང་ལ་པར་ནས་བསྡད་ཤག་ར། ད་ཚང་མ་ཝེ་ཝེ། ལག་པ་ཞིག་བརྐྱངས་ད་ཕ་ཆོས་ཟེར་ནས། སེ་ར་བྱེས་ཀྱི་དེ། སེ་ར་བྱེས་ཀྱི་ཚོགས་ཁང་ནང་ལ། མི་དེ་ཚོ་ག་རེ་ར་ཅིག་བཟོས་འདུག་ལྟད་མོ་ཞིག་ལྟ་ཡ་འདུག་ལོ། མ་གི་དེ་གེ་ཊི་རེད། གེ་ཊི་བྱས། འདི་བྱས་ནས་ག་ལེ་ག་ལེ་ཡར་འགྲོ་ར། འདི་ནས་ངས་གློག་དེ་ཅིག་འཛོམས་ཐེངས་ར། ཡེ་སེ་ར། ད་འོ་འདི་འདུག་ཁྱོད་རེད་ཤི་ར། འདི་བཞིན་འདུག་ད། ད་ནི་འདི་ཚོ་ལ་ཡང་ང་པར་རྒྱུ་རེད་ཤག་ད་འདི་འགྲིག་དེ་ད་པར་ཤག་ཤུ་ཁོ་ར་མེ་དྲག་གི་ཚིག་ཨ་དེ། ཆོས་ར་ལ་འགྲོ་བ་ར། འདི་དེ་དགའ་ལྡན་ལྔ་མཆོད་དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། དྲི་མེད་སྟོན་པའི་དབང་པོ་ཅན། དབང་པོ་ལས་ཚེ་རིང་རྗེ་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ད་སྐུ་ཞབས་རྫོགས་ཡ་ཡོད་མ་རེད་ལ། དེ་འདྲ་ད་རི་མོ་འདི་རུ་ཅིག་བཟོས་དོ། འདི་གང་ལ་ཡང་ལ་པ་རེད། འདི་གི་ཆ་ཚང་། ལྷོ་ཡུལ་ཆ་ཚང་ལ། ཨ་དེ། ཆོས་ར་ལ་འགྲོ་བ་ར། འདི་དེ་དགའ་ལྡན་ལྔ་མཆོད་དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། དྲི་མེད་སྟོན་པའི་དབང་པོ་ཅན། དབང་པོ་ལས་ཚེ་རིང་རྗེ་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ད་སྐུ་ཞབས་རྫོགས་ཡ་ཡོད་མ་རེད་ལ། དེ་འདྲ་ད་རི་མོ་འདི་རུ་ཅིག་བཟོས་དོ། འདི་གང་ལ་ཡང་ལ་པ་རེད། འདི་གི་ཆ་ཚང་། ལྷོ་ཡུལ་ཆ་ཚང་ལ། ཤི། ད་སེ་ར་བྱེས་ཀྱི་བེའུ་འདི་འདིར། ད་ད་ལྟ་དེ་འདི་པོ་སི་དེ་པོ་རི་མོ་ཞིག་བྲིས་དང་འདི་གང་ཡང་ལ་བཞག་ད། ལ་ངས་སྟོན་གྱི། འདི་གཅིག་པོ་སྐམ་ལེན་འདྲ་པོ་ཚ་ཞིག་ང་རེད་ད། རེད་ད། འདི་ཤོད་ར་ད་འདི། སྐམ་ལེན་ཚ་དྲོ་ཚ་མི་འདུག་ད་ལྟ། འདི་ཤི། འདི་ཤོད་ར་དེ། འདི་སྐམ་ལེན་ཚ་དྲོ། འདི་ད་རི་མོ་དེ་འདི་འགྲོ་རེད་ད། འདི་ནས་ཚང་མ་ཕྱེད་ཀ་གང་ཚ་སྤར་ཐུབ་མི་འདུག་འདི་འདྲ་ཅིག་དེ་ལ་འཁོར་ལོ་དེ་གང་ཐུབ་ཐུབ་སྤར་ཡ་རེད་ཤག་འདི་དེ་ལོ་མ་དེ་སྐམ་ལེན་ཚར་ཤག་ཚར་མི་འདུག་དེ་ལ་ཚར་ཤག་ཡི་གེ་ཞིག་བྲིས་འདུག་མཐོང་གི་འདུག་རེ་རེ་བྱས་ནས་ག་ལེ་བྱས་ནས་འདུག་ནས། ད་ལྟ་ཡི་གེ་དེ་བྲིས། ཡང་ན་པར་དེ་བྱེད་རོགས། པར་ཚར་གི་ར་ནི་དེ་མཐོང་ས་རེད། དེ་ལྟར་ཆོས་འབྱུང་འགྲོ་སོང་ན་འདི་བྱེད་པ་བྱེད་ཡ་ཡོད་ས། ར་གང་གི། འདི་སེ་ར་ལ་ཅི་རེད། རྗེ་ཙོང་ཁ་པ་གི་སྐུ་པར་ཤར་ཏོ། ཐང་ག་ཅིག་སེ་བ་ན་ཡ། འདི་རེད། ད་ང་རང་གཉིས་དེ་ད་ལྟ། ད་སེ་ར་བླ་སྤྱི་དང་སེ་ར་བྱེས་གཉིས་ཆ་ལ་སྐོར་ར་ཞིག་བརྒྱབ། ད་ད་ལྟ་ཨ་ནི་བླ་སྤྱི་སྐོར་ར་ཅིག་བརྒྱབ། ཨ་ནི་འདི་ནས་སྨད་ལ་ཐོན་འགྲོ་ཡིན་པ། སེ་ར་སྨད་ལ། ཨ་ནི་སེ་ར་སྨད་ལ་ཅིག་ཨ་ནི་སྨད་ནས་ཚིག་ད་ཨ་ནི་ཐུག་པ་གི་ཐུག་པ་བག་ཐུག་གི་སྐད་བཏང་དེ་རིང་མོ་ཨམ་ཅོག་གཉིས་སླེབས་འདུག་བས། ཚེར་ཁ་ཕེ་ཞིག་འདི་ཟེར། མེད་ཀྱི་ཡོད་ནི་མེད་ནི་རེད་ད་ནི། འདི་ནས་ཡར་འདི་བྱས་པ། ངས་འདི་གཅིག་ཛུམ་གཅིག་ཐོན་མི་འདུག་ལའིཊ་དེ། འདི་ཡང་སེ་ར་སྨད་ཀྱི་ཡོད་ནི་མེད་ནི་རེད་ད། ལོ་ཡང་། བྱས་འདི་བྱས་འདི། འདི། ང་རང་གི་ཐུག་པ། ཐུག་པ་མཉམ་དུ་སེ་མེ། ད། སེ་མེ་དེ་རྫོགས་ཚར་ད་སྤུ་གུ་ཟ་ཚར་ཤི་པུ་ར། འདི་ཐུག་པ། ད་ལྟ་ང་རང་གི་ཐུག་པ་དེ་ཤེས། ཐུག་པ་ཞིམ་དྲགས། ཡིན་པ་རེད་ཐུག་པ། ངའི་ཕེ་ཝ་རི་ཊི་ཐུག་པ་འདི་ད། ས་དེ་གི་ང་རང་གི་ཐུག་པ་འདི་པ་རུ་ལ་རྩེ་ཤོ་ཏོ་བྱས་ད། ང་ལ་ཐུག་པ་འདི། ངས་ལ་ཡིན་པ་ཐུག་པ་འདི་ལོགས་ཀ་ཅིག་ནས་རྩེ་བའི་ལ་ཡིན་པ། ལ་ང་རང་གི་རྩེ་ཤོ་ཏོ་བྱས་ཐུག་པ། མོ་གི་བྲོ་བ་ཞིག་ལྟ་ས་སོ། ངེད་ཀྱི་བྲོ་བ་ཞིག་ལྟ། ང་རང་བཟོ་རྒྱུ་ང་རང་ཞིམ་དྲགས། མོ་རང་བཟོ་རྒྱུ་མོ་རང་ཞིམ་པོ་ཡོད་ར་ར། ངས་ཁ་ལག་ག་རེ་བཟོས་ན་ཞིམ་པོ་ལག་པ་འདི་ལ་ཡ་འདྲ་བྱེད་ངེས་མི་འདུག་ཨ། འདི། ངས་ལག་པ་འདི་ལ་བྱས་འདྲ་འདྲ་ཁ་ལག་ག་རེ་བཟོས་ན་ཞིམ་དྲགས་ཡ་ར་བྱེད་ངེས་མི་འདུག་ནི། བྱེད་མི་འདུག་ས་བྱེད་དགོས་ད་ལ། མ་རེད་མཚམས་མཚམས་དམ་པ་བརྗེད་འགྲོ་ནི་ཁ་ཅོག་མ་རེད། ཡ་བྱེད་ན་བྱེད་དེ་ཡ་ནི། བྱེད་ལ། བྱེད་འདི་ནི། མ་རེད། ཨོ་ཁེ་གའི་སི་ཐུག་པ་འདི་བཏུང་ར་ཐུག་པ་འདི་བཏུང་། ཨེ་ཚ་སོ། བི་ཌིའོ་འདི་ད་ག་རང་ནས་མཚམས་བཞག་ཡིན། ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཞེས་ཀྱི་ཞུ་གི་བི་ཌིའོ་ལ་གང་མགྱོགས་མགྱོགས་དང་གང་ཐུབ་ཐུབ་མཇལ་གྱི་རེ་བ་ཡོད། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་གོ། Take care yourself. ཇེ་ཏི་པ་ཇེ་བྷ་རད་བོད་རྒྱལ་ལོ།